ཉིན་རེ་ཟོས་ཀྱང་མི་དྲན་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྒྱུས་མེད་གཡེང་བས་ཁྱེར། དེ་འདྲ་དེ་ལ་ཅི་ཡང་མི་འོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། ད་འདིའི་ཚིག་འདི་ལྟ་བུ་ཟིག་ག་ཡིན་ན། ཧ་ཅང་གི་མཚམས་མཚོན་གི་ཆི་ཟིག་ནུས་པ་ཡོད་ནི་གི་དེ་མོ་གི་སྡོམ་ཚིག་ཟིག་རེད་བསམ་འདུག་གི། མྱི་མང་ཟིག་གི། ད་སློབ་སྦྱོང་བ་འཇིག་རྟེན་ན་མང་ཡོད་ནི་རེད་ར། སློབ་སྦྱོང་བ་འདྲ་མི་འདྲ། ང་ཆ་འདྲ་ཟིག་ན་དགོན་པ་ཆ་རེ་གི་ནང་འདི་རིགས་འཇོམས་མྱོང་ནི་རེད། ད་རང་རང་གི་སྟེང་ང་སྐྱོན་ཆ་མང་རིག་ནི་རེད། དེ་གི་སློབ་སྦྱོང་གི་བ་རིགས་མང་རིག་ནི་རེད། ད་དེའི་ནང་ན་མྱི་རིགས་གཅིག་ཏུ་ཆི་མོ་ཟིག་ཡོད་གི་ཟེར་ཙི་གི། ནམ་རྒྱུན་གཅིག་གི་སློབ་སྦྱོང་འདྲ་ཟིག་མེད་ནི། ཉིན་རེ་གི་ལོ་རྒྱུས་གི་ངེས་འབྱུང་ཕུ་སར་སྐྱེས་ནི་ཟིག་ན་འདྲ་གི། སེམས་ཤུགས་འདྲ་ཟིག་སེམས་ཤུགས་འདྲ་ཟིག་གིས་ཉི་མ་ཆ་རེ་ཧ་ལས་པ་ཟིག་བལྟས། དེ་ནས་ཅིག་མཁས་པའི་གོ་འཕང་ཟེར་ནོ་ད་དངོས་གནས་དྲང་གནས་ཀྱི་གྲུབ་འབྲས་ཟེར་ནོ་ད་མགྱོགས་པོ་མགྱོགས་པོ་ཟིག་གི་ལག་ལོན་དགོས་རྒྱུ་ཟིག་ག་ངོས་བཟུང་ནི་ད། ཉི་མ་ཆ་ཟིག་ག་དཀའ་ལས་རྒྱབ་པ་ཅིག་མ་འདུག་དེ་སྤྱིར་རེད། ཉི་མ་ཆ་ཟིག་ག་ནང་དཀའ་ལས་འདྲ་ཅིག་རྒྱབ་ནི་ད་ཡིན་ད་མིན་གི་ད་ཐ་གི་ངར་གི་ཡ་མཚན་ཟིག་རེད་ཟེར་རྒྱུ་ཟིག་གི་མྱིང་ཟིག་འདྲ་ཟིག་ཡིན་ད་མིན་གི་ཐོབ་དགོས་ནི། ད་མ་ཐོབ་དུས་ད་ཁོ་མ་གི་ཟིག་ཡང་སེམས་ཤུགས་འདྲ་ཟིག་ཆག་ཀ་རྩ་མོ། སེམས་ཤུགས་སྐྱེ་ཀ་རྩ་མོ། ཆག་ཀ་རྩ་མོ། འདི་མོ་གི་རིགས་ཅན་ཟིག་ཡོད་གི་ཟེར་ནི་རེད། འདིའི་རིགས་ཅན་པོ་དེས་སོ་སོའི་གཤིས་ཀ་དེ་བཟོ་བཅོས་ཕྲན་བུ་ཟིག་མ་བརྒྱབ་ན། ངེས་པ་དོན་གྱི་མཁས་པའི་བདུན་ཁྲིར་ཟེར་རྒྱུ་དེ་རྩ་བ་ཉིད་ནས་ཐུབ་རྒྱུ་ཟིག་མ་རེད་ཟེར་ནི་རེད། དེ་ཅན་པོའི་རིགས་དེ་གྲུབ་འབྲས་ཆི་ཟིག་ཡོང་ཟེར་ན། ཞག་གསུམ་ལོན་ཚེ་རྒྱུས་མེད་གཡེང་བས་ཁྱེར་ཟེར་ནི་རེད། ཤེས་ཡོན་གྱི་བརྩོན་པ་ཟེར་རྒྱུ་དེ་ཆུ་བོའི་རྒྱུན་བཞིན་དུ་ཡིན་གི་མཚམས་མི་ཆད་ག་འགྱོ་རྒྱུ་མ་གཏོགས། ཉི་མ་གཅིག་གཉིས་ཟིག་ག་སྡུག་རུས་ཧ་ལས་པ་ཟིག་བརྒྱབ་བཞག་ནོ་ད་གི་ཕྱིར་བཞག་དུས་ཉི་མ་གསུམ་བཞི་ཟིག་གི་བརྗེད་སོང་ཟེར་ནི་རེད། ཉི་མ་གསུམ་བཞི་ཟིག་ག་སྡུག་རུས་ཧ་ལས་པ་ཟིག་རྒྱབ་སྤྱིར་ཙི་ག་ཕྱིར་འཇོག་ར་ཉིན་ཙི་ག་ཆུ་ཚོད་ཁུར་ཟིག་མི་ལྟ་མ་ཐུབ་རུང་དེ་ཡིན་གི་རྒྱུན་བསྐྱངས་ནས་སོང་ཙི་གི་དེ་གལ་ཆེན་པོ་ཡིན་ཟེར་ནི་རེད། སྤྱིར་བཏང་སློབ་གཉེར་བ་ཡིན་མིན་གི་གཤིས་ཀ་ནི་འགྲོ་དེ་ནམ་རྒྱུན་ངི་ཆོའི་འགྲོགས་འདྲིས་གི་ནང་ནས་བལྟས་ཙི་གི་འདི་མོ་ཟིག་རེད། ལ་ལ་དེའི་སློབ་གཉེར་དེ་རྒྱུན་གི་འཚོ་བའི་ནང་ཡོད་རྒྱུ་ཟིག་རེད། ད་ཅིག་ལང་ཀ་ཟིག་བཏང་ནས་བུད་རུང་ཉི་མ་གཉིས་གསུམ་ཟིག་དེ་མོ་ཟིག་ཧར་ནང་འགོར་ཆེ་རུང་དུ་དུས་ཚོད་གི་ཅིག་སློབ་སྦྱོང་ཡེད་ཐུབ་གི་མེད་དུས་ཁུར་ཀ་མི་སྐྱིད་དང་ཁ་མི་བཏང་ང་འདི་མོ་ཡོང་མཁན་གི་རིགས་ཟིག་ཡོད་གི། དེ་ཅན་པོ་དེ་སློབ་སྦྱོང་བ་རྣལ་མ་གི་གཤིས་ཀ་རེད་བསམ་གི། ད་ཅིག་རྒྱུན་ལྡན་གི་ཁུར་གི་འཚོ་བའི་ནང་ཡོད་ནི། ལ་ལ་ཟིག་གི་ཉི་མ་གཉིས་གསུམ་ཧ་ལས་པ་སྡུག་རུས་རྒྱབ། ཧ་ལས་པ་སྐད་མགོ་མཐོན་པོ་ཡིས་མར་ར་སྐྱོར། ཁྱོད་ར་ནང་ནས་འཕག་འཚག་རྒྱབ་རུང་ཉི་མ་ཆ་ཟིག་གི་ཡང་འཇའ་ཡར་ལྟར་དུ་འཇོན་ཡོད་གི། དེ་གཏན་ནས་མི་འགྲིག་གི་གསུང་གོ་གི་འདི་ནི། དེ་འདྲ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར། ད་སློབ་གཉེར་ཟེར་གི་འདུག་རྒྱུ་དེ་བརྩོན་པ་དེ་ཡིན་གི་བསྟེན་རྒྱུ་གལ་ཆེན་པོ་རེད། དེ་གི་བརྩོན་པ་བསྟེན་རྒྱུའི་སྟེང་ནས་སོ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 འི་ནུས་པ་དེ་སོ་སོ་འདི་འདྲ་འགྲོ་ད། རྩིས་སྒྲིག་ཟིག་བརྒྱབ་ཟིག་གི། ཉིན་ཙི་ག་ཆུ་ཚོད་གཉིས་གཉིས་ཡང་ན་ཆུ་ཚོད་གཅིག་གཅིག་ག་དཔེ་ཆ་བལྟས་ན། ད་ཁོའི་རྒྱུན་ཙི་གེ་ཟིག་བསྐྱང་ཐུབ་གི་བསམ་གྱི་ཙི་ན་ཁྱོད་དེ་རྒྱུན་སྐྱོང་ཟེར། ཀ་ཁོའི་ཉིན་ཙི་ག་ཆུ་ཚོད་ལྔ་ལྔ་བལྟས་ན་ཉི་མ་གཅིག་ག་ཟིག་ག་རྒྱུན་སྐྱོང་ཐུབ་གི། ད་འདི་ཡིན་གི་རྒྱུན་སྐྱོང་མི་ཐུབ་གི་བསམ་ན་ལྟ་རྒྱུའི་དུས་ཚོད་ཙི་གེ་ཟིག་ཇེ་ཉུང་བཏང་རུང་གཙོ་བོ་རྒྱུན་སྐྱོང་རྒྱུ་དེ་གལ་ཆེན་པོ་རེད་ཟེར། མཚམས་མ་ཆད་ད། ད་མྱི་ཚེ་དེ་བརྩིས་ན་ཆོག་གི། གང་ལྟར་མཚམས་མི་ཆད་ད་སློབ་སྦྱོང་དེ་དེ་རེད། ད་ཅིག་འཐམ་འདུག་རྒྱུ་དེ་གལ་ཆེན་པོ་རེད་གསུང་གོ། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་ཟེར་ནི་རེད། ད་ལྟ་སྤྱིར་བཏང་གི་གནས་ལུགས་ཟིག་ཤིན་ཏུ་རགས་པ་གསལ་བཤད་མང་རྒྱག་མི་དགོས་ནི་ཟིག་རེད། འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་ན། བརྩོན་པ་བསྟེན། བརྩོན་པ་རླབས་པོ་ཆེ་བསྟེན་ནི་ད་དེ་གི་འགྲུབ་ནི་ཟིག་མ་གཏོགས་བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟིག་གཏན་ནས་ཡོད་ནི་མ་རེད། བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟིག་གི་མྱིང་ཕུགས་བསམ་ཟེར་ནི་མ་རེད་ད། བརྩོན་པ་མ་བསྟེན་ན་འགྲུབ་འགྱོ་རྒྱུ་ཟ་རྒྱུ་འཐུང་རྒྱུ་བརྩོན་པ་བསྟེན་མི་དགོས་གི་རེད་དེ། ད་ཤི་གི་སྡུག་རུས་ཡོད་གི་ཆུ་འཐུང་ཐུབ་གི་ཟེར་རྒྱུ་ཟིག་མེད་ག། ལྕགས་ཀྱི་སྡུག་རུས་ཆེ་གི་ཆུ་འཐུང་ཐུབ་གི་ཇ་འཐུང་ཐུབ་གི་ཟེར་རྒྱུ་ཟིག་ཡོད་མ་རེད་ར། དེ་བརྩོན་པ་བསྟེན་དགོས་ནི་མ་རང་བཞིན་གི་གྲུབ་ནི་འགྱོ་ནི་རེད། ད་གི་གང་ལྟར། བརྩོན་པ་བསྟེན་རྒྱུ་དེ་ཧ་ལས་གལ་ཆེན་པོ་རེད་ཟེར།